ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་3པའི་ཚེས་25ཉིན་ཧེ་ད་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ། ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆ་ལ་ཁའོ་ད་ཅིག་ཧེ་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁའོ་ད་ཅིག་ཧེ་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེར་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་ཁའོ་བྱེད་འགོ་ཚུགས་ཀྱི་ཡོད་བ། ཡང་མེད་ན་ཨ་ནི་ཨ་རི་ཕྱོགས་ནས་དེ་རེད་ད་ཅིག་ཨི་རན་མཉམ་དུ་ཨ་ནི་གྲོས་བསྡུར་སུ་ར་བྱས་དེ་འདྲའི་གང་ལྟར་བས་ད་ཐབས་ཤེས་བྱེད་ཀྱི་ཡོད། ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་23དང་བཞི་ནང་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་ཚབ་འདྲ་བོ་བྱས་རྗེས་ཨ་ནི་ཨི་རན་ལ་ཕར་ད་ཅིག་འབྲེལ་བ་ཅིག་བྱས་བ། ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་ད་ད་ག་ཟེར་དེ་ཧེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་དེ་རེད་ད་ཅིག་ག་ད་གྲོས་བསྡུར་སུ་ར་བྱས་ཆེད་དུ་ཨ་ནི་གྲོས་ཆོད་དོན་ཚན་15ཡོད་ཀྱོག་ཅིག་དེ་འདྲ་ཨ་རི་ངོས་ནས་ད་ཅིག་པ་ཀི་སི་ཐན་བརྒྱུད་ནས་ཕར་ཨི་རན་ལ་སྤྲད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ད་དེ་འདྲའི་གནས་ཚུལ་ཐོན་པ་ནང་ད་ཡི་ད་དེ་རིང་དུ་ད་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་གཅིག་ངོས་ནས་ད་ཕའི་གཏན་འཁེལ་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་གནས་ཚུལ་ཐོན་པ་ནང་ད་གང་ལྟར་པ་ཀི་སི་ཐན་ངོས་ནས་ཨ་ནི་ཨ་རི་ཚབ་འདྲ་བོ་བྱས་ཀྱི་ཁ་ལོ་ད་ཅིག་གྲོས་ཆོད་དོན་ཚན་15ཡོད་ཀྱོག་ཅིག་གང་ལྟར་ཨི་རན་ལ་སྤྲད་སོང་། ད་ཡིན་ན་སྤྲད་ཡོད་ན་ད་དེ་གང་ལྟར་ད་ཅིག་དོན་ཚན་15ཡོད་ཀྱོག་གྲོས་ཆོད་ཅིག་ལྟ་ཡི་སྐབས་སུ་ད་དེ་རྦད་དེ་ཧང་སང་མཁན་ཅིག་རེད་ཤག་རྡོག་རྡོག་བཤད་ན་རྦད་དེ་ཨ་རི་གི་ངོས་ནས་ཁ་ལོ་རྦད་དེ་ད་ཆ་རྐྱེན་རྦད་དེ་ཞེད་སྣང་ཚ་བོ་ཞེ་པོ་དེར་བསྟན་ཡོད་བ། ཡང་མིན་ན་ཁ་ལོ་ད་ཅིག་རྦད་དེ་ཨི་རན་གྱིས་ཁས་ལེན་བྱེད་མ་འདོད་གང་ལྟར་བས་ཆ་རྐྱེན་ཞེ་པོ་དེར་ཅིག་བསྟན་ཤག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་ཁ་ལོ་ད་ཅིག་གང་ལྟར་གྲོས་ཆོད་ཅིག་ཁུར་ཡོང་བ་ནས་ད་འདི་གི་གྲོས་ཆོད་དེ་ལ་གཞི་བཞག་བྱས་ཨ་ནི་ཨ་རི་དང་ད་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་པའི་བཟོ་འདྲ། ཡང་མ་གོ་ད་ག་འདི་གི་གྲོས་ཆོད་དེ་ལ་གཞི་བཞག་བྱས་ཨ་ནི་དཀའ་ངལ་སེལ་ཏེ་ཨ་ནི་ཁག་པོ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཞིག་སྐད་ཆ་འདྲ་བོ་དེ་འདྲ་ག་ཟེར་ཏེ་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་དེར་བཤད་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་འདི་ག་ཟེར་ཏེ་ད་འདི་དང་ད་གྲོས་ཆོད་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ནི་ཆ་རྐྱེན་ག་རེ་ཁས་ལེན་བྱེད་ཡོད་རེད། ཆ་རྐྱེན་ག་རེ་སྒང་ལ་ངོ་རྒོལ་བྱེད་ཚུལ་ཚང་མ་གསལ་བོ་གསལ་རྐྱང་ཅིག་ཧ་གོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིའི་ངོས་ནས་དེ་འདྲའི་རྦད་དེ་ཆ་རྐྱེན་ཞེད་སྣང་ཚ་བོ་ཁ་ལོ་ད་ཅིག་དངོས་གནས་ཚུལ་ལ་བབ་མ་ཐུབ་པའི་དེ་འདྲའི་ཆ་རྐྱེན་ཚོ་བསྟན་པ་ན་ཨ་ནི་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་མེད་པ། ཡང་ཁ་ལོ་ད་ཅིག་གྲོས་བསྡུར་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་གསར་ཁང་ཁ་ཤས་ལ་ཅིག་ལྟ་ཡི་སྐབས་སུ་ད་ཨ་རི་གི་ཆ་རྐྱེན་ག་རེ་ག་རེ་བསྟན་མིན་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་འདྲ་བོ་ཅིག་ག་ད་ཐོན་གྱི་འདུག་བ། ཨ་ནི་ཨ་རི་གི་ཆ་རྐྱེན་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་ནས་ཕར་ཨི་རན་ལ་ཆ་རྐྱེན་བསྟན་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཨ་རི་ལ་ཆ་རྐྱེན་ཚོ་ལྟ་ཡི་འདུག་བསྟན་འདུག་འོ་ད་དེ་གང་ལྟར་ཆ་རྐྱེན་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཁོ་གཉིས་བར་ལ་ད་ཅིག་ད་ལྟ་ཚེ་ལ་གྲོས་བསྡུར་ཅིག་བྱས་ནས་དཀའ་ངལ་སེལ་ལ་ནི་དེ་ག་ལ་གང་འཚམ་བས་དེ། ད་སྒོ་བརྒྱབ་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ག་ཟེར་དེ་ད་ལྟ་ཁོ་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་ཆ་རྐྱེན་ཅིག་བསྟན། ད་དེ་ཆ་རྐྱེན་ཚོ་ང་ཚོ་ལྟ་ག་འགྲོ་ན་ད་དཔེར་ན་དང་པོ་དེ་ལ་ཨ་རི་གི་ཆ་རྐྱེན་དེ་ག་རེ་བསྟན་འདུག་ལབ་ན། ད་དེ་ད་ཅིག་ད་ང་ཚོ་ད་ནམ་རྒྱུན་རྟག་པར་གོ་དེ་ད་དང་པོ་དེ་ལ་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཆོག་གི་མེད་ཟེར། འོ་དེར་སོང་ཙང་ཆ་རྐྱེན་དང་པོ་དེ་ཨ་ནི་དེ་མཉམ་དུ་ཆ་རྐྱེན་གཉིས་པ་དེ་ཨ་ནི་རྡུལ་ཕྲན་གྱི་ད་ཅིག་ལས་གཞི་དང་འབྲེལ་བའི་ཐོག་ནས་ད་རྫས་ཅིག་བསགས་ཀྱི་ཡོད་པ་ད་ལྟ་ཡུ་རེ་ནེམ་ལབ་མཁན་ཅིག་འོ་ད་དེ་གི་རྫས་དེ་རྦད་དེ་རྐང་གཅིག་བསགས་ཆོག་མེད་པ་དེ་ཆ་རྐྱེན་གཉིས་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ཨ་ནི་ཨི་རན་ངོས་ནས་དེ་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ག་ལ་གང་འཚམ་བཟོ་ད་དེ་གི་བཟོ་ཡ་དེ་ཚོ་རྦད་དེ་ཉུང་རུ་བཏང་གི་ཡོད། ཡང་དེ་ཚོ་རྦད་དེ་ད་ཅིག་ཚོད་འཛིན་ཞེ་པོ་ཅིག་བྱེད་མཁན་དེ་ཨ་ནི་ཆ་རྐྱེན་གསུམ་པ་དེ་རེད། ཨ་ནི་དེ་མཉམ་དུ་ཆ་རྐྱེན་བཞི་པ་དེ་ག་རེ་འདུག་ལབ་ན་ད་དེ་ད་ལྟ་ཟེར་ལ་ཨི་རན་གྱི་འགྲམ་སུ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་དེ་ཨི་རན་གྱིས་བཀག་བཞག་རེད། དེ་འདྲ་སོང་ཙང་ད་དེ་གི་ཚོང་ལམ་དེ་ད་ནམ་རྒྱུན་ན་ད་མུ་མཐུད་སྒོ་ཕྱེ་ནས་སྒོ་ཕྱེ་ཙམ་མ་ཡིན་པ་དེ་ནི་གང་ལྟར་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་ལ་དཀའ་ངལ་མ་འཕྲད་དེ་ཨ་ནི་ཆ་རྐྱེན་བཞི་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་ལྔ་པ་དེ་ད་ཨི་རན་གྱིས་བསད་བཞག་རྒྱུ་གི་ཨ་ནི་དམག་མི་ཚོགས་པ་ཚོ་ལ་རྒྱབ་སྐྱོར་བྱས་ཡིན་ན་ཡང་ན་ཁོང་ཚོ་ལ་ཁོང་དང་རོགས་པ་བྱས་མཚམས་བཞག་ཡ་དེ་ཨ་ནི་ཆ་རྐྱེན་ལྔ་པ། འོ་དེ་འདྲ་སོང་དེ་འདྲ་གི་ཆ་རྐྱེན་གལ་ཆེ་ལྔ་ཞིག་བསྟན་འདུག་དེ་གི་དེའི་ཆ་རྐྱེན་ཚོ་ལྟ་ཡི་སྐབས་སུ་ད་དམག་མ་ཤོར་སྔོན་གྱི་ཆ་རྐྱེན་ད་ག་རང་རེད་འདུག་ད་གང་ལྟར་དམག་ཤོར་རྗེས་ནི་ད་ཁོ་དཀའ་ངལ་ཛ་དྲག་སོང་ཙང་དེ་ད་ཅིག་ཕྱིར་འཐེན་བྱས་བྱས་ཆ་རྐྱེན་ཉུང་རུ་བཏང་དེ་གང་ལྟར་ཆ་རྐྱེན་ཚོ་ཁོ་ཆུང་རུ་བཏང་གི་རེད། དེ་ནས་གང་ལྟར་གལ་ཁུ་རེ་ གས་སྐུ་འགྱུར་བ་བཏང་མི་འདུག་ག་ད་སྔོན་མ་དམག་མ་ཤོར་སྔོན་གྱི་ཆ་རྐྱེན་ད་རང་རེད། འོ་དེ་འདྲ་སོང་ཙང་ད་དེ་ཨི་རན་གྱིས་ཁས་ལེན་བྱེད་ཐུབ་ས་མ་རེད་ལབ་རེད་བ། དེ་གི་མཉམ་དུ་ད་ཨི་རན་ངོས་ནས་ཚུར་ཡང་ཨ་རི་ལ་ཆ་རྐྱེན་རྦད་དེ་ཞེད་སྣང་ཚ་པོ་དང་ལྡན་གྱི་རེད། ད་རྦད་དེ་ད་རྡོག་རྡོག་ག་ད་ལྟའི་ཆར་དམག་ས་ནང་ལ་གང་ལྟར་ད་ཅིག་ཨ་རི་ངོས་ནས་ལམ་སང་རྦད་ཐག་གཅོད་བྱེད་ཐུབ་མེད་སོང་ཙང་ནི་ཨི་རན་ཡང་དེ་ཚང་ད་འབོར་ཤོག་བཤད་དེ་ཚང་གོ་སྐབས་སྤྲོད་ལ་ཡིན་ཙང་ནི་རྦད་དེ་དཔེར་ན་ཆ་རྐྱེན་དང་པོ་དེ་ག་རེ་འདུག་ད་དེ་ད་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་ཡང་མ་གང་ལྟར་ཨ་རབ་ཀྱི་རྒྱལ་ཁབ་ཚོ་ལ་ཡོད་རྒྱུ་གི་ཨ་ནི་ཨ་རི་གི་དམག་སྒར་དང་གང་ལྟར་ཨ་རི་གི་ད་དམག་དང་འབྲེལ་བ་ཡོད་ལྟེ་གནས་ཚང་མ་སྒོ་རྒྱག་མཁན་དེ་ཆ་རྐྱེན་དང་པོ་རེད་བ། དེ་དག་ཡོང་མི་སྲིད་པ་ད་དེ་ཨ་རིས་སྒོ་བརྒྱབ་ན་ཨ་རབ་རྒྱལ་ཁབ་ཚོ་དེ་ཁས་ལེན་བྱེད་ཡ་རེད་མི་འདུག་ད་ཁ་སང་དུ་ལ་ཡོད་དུ་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ད་ད་ལྟ་གི་དཀའ་ངལ་དེ་ལ་མ་འོངས་པ་དཀའ་ངལ་དེ་ཛ་དྲག་གི་རེད། སོ་དེ་འདྲ་སོང་ཙང་ཨ་རི་མཉམ་དུ་མུ་མཐུད་འབྲེལ་བ་བཞག་ཨ་རི་མཉམ་དུ་མུ་མཐུད་མཐུན་ཕྱོགས་ཀྱི་འབྲེལ་བ་བཞག་དེ་ཁོང་ཚོ་གལ་ཆེ་ཤོས་བརྩིས་འདུག་དེ་འདྲ་སོང་ཙང་ད་དང་པོ་ཁོང་ཚོ་ཁས་ལེན་བྱེད་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་རི་ཡང་དེ་ག་བ་ཁས་ལེན་བྱེད་ཡ་རེད། ཨ་རི་ཕར་ནས་ཕྱིར་འཐེན་བྱས་ན་ད་ལྟ་ཞོ་ཁྱོང་རེད། འོ་དེ་འདྲ་སོང་ཙང་དེ་འདྲ་གི་ཆ་རྐྱེན་ཞེད་སྣང་ཚ་པོ་ཅིག་ཨ་ནི་དེ་གི་མཉམ་དུ་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ཞོ་དང་ད་དེ་གི་དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་བྱེད་མཁན་དེ་ཨ་ནི་ཆ་རྐྱེན་གཉིས་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་གསུམ་པ་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ཚོང་ལམ་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ཨ་ནི་ཨི་རན་གྱི་སྟངས་འཛིན་འོག་ལ་ད་ཅིག་ཉར་ཡ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་དེ་ནི་གང་ལྟར་གྲུ་གཟིངས་གྲུ་གཉེར་ལ་ཁོང་ཚོ་བས་ཡང་ཅིག་ཕལ་ཆེར་ད་ཅིག་པེ་ཤག་ཅིག་གང་ལྟར་དེ་གས་ཟེར། ད་ད་ཁ་ད་འགོ་ད་གནས་ཚུལ་ཁ་ཤས་བལྟས་སྐབས་སུ་ས་ཡ་2་ལྟར་དེ་ཡོད་སྐད་ཆ་བཤད་ཡི་འདུག་བ། ད་དེ་སྤྱིར་བཏང་ཨི་རན་དང་ཡང་ན་དེ་ཁས་ལེན་བྱེད་ཀྱི་མི་འདུག་དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཕ་གི་ནང་གྲུ་གཉེར་གྲུ་གཟིངས་ལ་གང་ལྟར་པེ་ཤག་ཅིག་དེ་ཚོ་ལྟར་སོང་ད་དེ་ཚོ་ཚང་མ་དེ་ཆོག་ཨེ་དེ་ཨ་ནི་ཆ་རྐྱེན་གསུམ་པ། ཨ་ནི་དེ་མཉམ་དུ་ཆ་རྐྱེན་བཞི་པ་དེ་ད་དེ་ད་ལྟ་ཨི་རན་གྱི་ད་ཅིག་མེ་ཤུགས་འཕུར་མདའ་བཟོ་ཡ་ཞིག་རེད། ད་དེ་ཚོ་ལ་གང་ལྟར་ཚད་གཞི་མེད་པའི་ཐོག་ནས་བཟོ་ཆོག་ཡ་དེ་ཨ་ནི་ཁོ་ཚོའི་ཆ་རྐྱེན་བཞི་པ་དེ། ཨ་ནི་དེ་མཉམ་དུ་ཆ་རྐྱེན་ལྔ་པ་དེ་ད་དེ་ད་ལྟའི་ཆ་ལ་ཨི་ཟི་རལ་གྱི་ངོས་ནས་ད་ལེ་བྷ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད། ད་དེ་གི་གཏོར་སྐྱོན་བཏང་ཚང་མ་མཚམས་བཞག་ག་དེ་ཨ་ནི་ཆ་རྐྱེན་བཞི་པ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ཡི་གང་ལྟར་ད་ཅིག་ཆ་རྐྱེན་སུ་ལྟ་ཡི་སྐབས་སུ། དཀའ་ངལ་སེལ་དེ་ད་སྤྱིར་བཏང་ཁག་པོ་འདྲ་ཆགས་བསྡད་འདུག་གང་ལྟར་ད་ཕྱོགས་གཉིས་ཆ་གང་ལྟར་གྲུབ་མ་ཐུབ་པའི་གང་ལྟར་ཆ་རྐྱེན་དེ་འདྲ་བསྟན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ཅག་ཅིག་གྲོས་བསྡུར་ཅིག་བྱེད་ག་བྱས་ན་ཁོ་ད་ད་ག་ཟེ་ཅིག་ཁོ་མིང་ཙམ་ཅིག་མ་གཏོགས་ཨ་ནི་དཀའ་ངལ་སེལ་དེ་ཁག་པོ་འདྲ་བོ་ཅིག་ཆ་ནི་ད་དེ་མཉམ་ད་ལྟ་ངས་ག་རེ་ཟེར་དེ་ད་ཕྱོགས་གཉིས་ཀྱི་ཆ་རྐྱེན་ཁ་ཤས་ཅིག་ངས་མ་བཤད་སོང་། ད་ཡང་དེ་གི་ཆ་རྐྱེན་ཚོ་རྦད་དེ་ད་ག་རང་རེད་ལ་ཡང་དེ་ལ་ཡང་གཏན་འཁེལ་ག་ཡེ་མ་རེད། ག་རེ་ཟེར་ན་ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ད་ལྟ་ཨ་རིའི་ངོས་ནས་ཕར་ཨི་རན་ལ་སྤྲད་རྒྱུ་གི་ཞི་བའི་གང་ལྟར་ཅིག་དོན་ཚན་15་ཡོད་རྒྱུ་གྲོས་གཞི་ཚོ་དེ་ནང་དོན་ཚན་ཆ་རྐྱེན་ཚོ་རྦད་དེ་རེད་དེ་ཏག་ཏག་ད་ལྟའི་ཆ་ལ་ཞེ་དྲག་དྲན་གྱི་མི་འདུག་ས་དེ་ཡང་འདི་གང་ལྟར་གསང་བ་རུ་ཕྱིན་བཏང་འདུག་དེ་འདྲ་སོང་ཙང་རྦད་ལམ་སང་ད་གསལ་བོ་དེ་གས་མི་འདུག་དེ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ད་ལྟ་ངས་ལ་ཤོད་རྒྱུ་ད་ག་ལ་གང་འཚམ་དེ་འདྲའི་གང་ལྟར་ཆ་རྐྱེན་འདྲ་བོ་ཅིག་ཨ་རེ་ཞིག་ད་ཡིན་ན་འདི་ནས་ཆ་རྐྱེན་ཁ་ཤས་ཡང་དེ་ལོགས་ཀ་དང་ཡང་དེ་གང་ལྟར་ཏག་ཏག་མཚུངས་ཀྱི་མེད་པ་དེ་ཡོང་སྲིད་རོ། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་དེ་འདྲའི་གང་ལྟར་ད་ཕྱོགས་གཉིས་ལ་ཆ་རྐྱེན་དེ་འདྲ་བསྟན་ཡོད་གནས་ཚུལ་ཅིག་དྲན་གྱི་འདུག་འོ་དེ་སང་ད་རྡོག་རྡོག་གང་ལྟར་ཆ་རྐྱེན་སུ་ལྟ་ཡི་སྐབས་སུ་ད་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་དེ་རིང་རེད། དེ་རིང་ད་ལྟ་ཚེས་ད་ལྟ་25་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་དམངས་གཙོ་ཚོགས་པ་ཡིན་ན་རེད། ཡང་ཏིག་དང་ཚོ་ལྟ་བ་ཏིག་ཚང་ད་གུ་ཡངས་ང་ལ་ད་དེ་ཚོ་ལ་ཕར་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་ཞིག་ད་འདི་ག་ད་ད་ལྟའི་ཆར་ད་དམངས་གཙོ་ཚོགས་པ་ཡིན་ན་རེད། ཡང་གང་ལྟར་ཨ་རི་ནང་ལ་ཡོད་མི་མང་པོ་ངོས་ནས་ཨ་ནི་ད་ད་ལས་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་དམག་རྒྱག་ཡ་དེ་གང་ལ་ཞེ་པོ་ཞིག་ངོ་རྒོལ་དང་གང་ལྟར་སྐྱོན་བརྗོད་ཞེ་པོ་བྱུང་། དེར་སོང་ཙང་ད་དེ་རྦད་དེ་ངོ་རྒོལ་བྱས་དང་སྐྱོན་བརྗོད་བྱས་སུ་རྦད་དེ་ཁ་བ་ད་ཅིག་གཞི་རྩ་མེད་པའི་གང་ལྟར་ངོ་རྒོལ་དང་སྐྱོན་བརྗོད་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་ངོས་ནས་རྦད་དེ་ད་ཅིག་རྐང་བཙུགས་བྱས་གང་ལྟར་ཅིག་སྲིད་འཛིན་ཌོ་ནལ་ཁྲོམ་ནག་པོ་བཟོ་ཡ་བཟོ་ར་ཡང་གང་ལྟར་ད་ལས་ཀྱི་དམག་དེ་རྦད་དེ་ཅིག་ད་རྦད་དེ་གང་ལྟར་ཕ་གི་དམག་སའི་ནང་ལ་རྒྱལ་ཁ་ག་རེ་ཐོབ་པ་དེ་རྦད་དེ་རྦད་དེ་གང་ལྟར་མ་མཐོང་བ་བཟོ་ཡ་ཅིག་དེ་འདྲ་གང་ལྟར་ཁོང་ཚོ་ལས་ཀ་ད་བྱེད་འདུག་ད་དོ་ཤེས་ན་ག་ད་ལྟ་བར་དུ། ད་ལས་ཀྱི་ད་ཅིག་དྲག་པོའི་ལས་འགུལ་དེ་ལ་རྒྱལ་ཁ་ཞེ་པོ་ཐོབ་ཡོད་ས། རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་མ་འོངས་པ་ཡང་ཐོབ་ཀྱི་རེད་ས། ད་ཡིན་ན་གང་ལྟར་དེ་གི་མི་དེ་ཚོ་རྦད་དེ་ད་ཅིག་ཨ་རི་ལ་རྒྱལ་ཁ་ཐོབ་ཡ་ལ་རྦད་དེ་བཀག་འགོག་བྱེད་ཡ་མ་གང་ལྟར་རྒྱལ་ཁ་ཐོབ་ཡ་ལ་རྦད་དེ་མ་དགའ་བ་ཞིག་དེ་འདྲའི་གང་ལྟར་མི་དེ་རེད་ཤག་སོ། དེ་འདྲ་སོང་ཙང་ནི་དེ་ཚོ་རྦད་དེ་ཏག་ཏག་དེ་གི་མི་དེ་འདྲའི་གང་ལྟར་བས་སྐྱོན་བརྗོད་འདྲ་བོ་ཞེ་པོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་དེ་རིང་ར་ཅིག་དེ་རིང་ད་ཚེས་25་གི་ཉིན་ཚོ་ལ་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ཨན་ཊོ་ནི་གུ་ཊ་ངོས་ནས་ད་ད་ལས་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་ལོ་ད་གསལ་བསྒྲགས་བཟོ་ར་ཅིག་གལ་ཆེ་བོ་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ད་ཡག་ཤོས་བྱུང་ན་ཨ་རི་དང་ཨི་ཟི་རལ་ཨི་རན་ཁོང་ཚོ་གསུམ་ངོས་ནས་ད་ཅིག་གུ་ཡངས་ཐོག་ནས་གང་ལྟར་དཀའ་ངལ་དེ་སེལ་ཡམ་ཁ་ལོ་ད་ཅིག་གང་ལྟར་སྐད་ཆ་བཤད་བྱས་ད་དཀའ་ངལ་དེ་སེལ་འདུག་ད་ད་ལྟ་དེ་ལ་སེལ་མ་ཐུབ་ན་ད་འདི་རྦད་དེ་ཞེ་པོ་ཅིག་ཛ་དྲག་པོ་རྦད་དེ་ད་གལ་སྲིད་ད་དུང་རྦད་དེ་དེ་ནི་ཞེད་སྣང་ཚ་འགྲོ་ན་ནི་ཁ་ལོ་ད་ཅིག་ད་རྦད་དེ་སྟངས་འཛིན་བྱེད་མ་ཐུབ་དེ་འདྲ་གི་ད་དམག་འཁྲུག་དེ་འདྲ་ཆགས་ཉེན་ཁ་འདུག་སོ། དེ་འདྲ་སོང་ཙང་ད་ལྟ་ཟེར་ན་རྦད་དེ་མཚམས་བཞག་དགོས་དེ་འདྲ་ཉེན་བརྡ་འདྲ་བོ་ཅིག་གང་ལྟར་ཅིག་ བཏང་ཤག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ལྟ་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་དང་ཨི་ཟི་རལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་རབ་རྒྱལ་ཁབ་ཚོ་གཏོར་སྐྱོན་ཞེ་པོ་བཏང་འདུག་ད་འོ་དེ་འདྲ་སོང་ད་དེ་གི་གཏོར་སྐྱོན་ཚོ་གང་མགྱོགས་མགྱོགས་མཚམས་བཞག་རོགས། ག་རེ་ཟེར་ད་དེ་ཨ་རབ་རྒྱལ་ཁབ་ཚོ་ད་ལན་གྱི་དམག་འཁྲུག་དེ་ལ་དམིགས་བསལ་གྱི་དེ་འདྲའི་འཛུལ་ཞུགས་ཐོག་ལ་གལ་ཆེ་མེད་མ་ཁོ་ཚོ་དང་ཞེ་དྲག་འབྲེལ་བ་གལ་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱིས་དེ་མཚམས་བཞག་རོགས། གལ་སྲིད་མཚམས་མ་བཞག་དེ་རུ་མུ་མཐུད་གཏོར་སྐྱོན་བཏང་ན་ཨ་ནི་རྦད་དེ་ད་སྔོན་ལ་ཉེན་བརྡ་བཏང་བ་ནང་ལྟར་གང་ལྟར་དམག་འཁྲུག་དེ་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་པོ་ཞིག་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཁོ་རང་ཉེན་བརྡ་འདྲ་བོ་ཅིག་བཏང་ཤག་དེ་བཞིན་ད་དེ་ཡང་ན་མཉམ་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་དེ་ད་དེ་ཕལ་ཆེར་དེ་རིང་ལ་དེ་རིང་ད་ལྟ་ཚེས་25་གི་ཉིན་སོགས་ལ་ཨ་ནི་ཨི་རན་ངོས་ནས་འགོ་ནས་ཚུར་ད་ཅིག་ཨ་རི་དང་ཨི་ཟི་རལ་ཨ་ནི་དམིགས་སུ་ཡང་ན་འཛམ་གླིང་རྒྱལ་སྤྱི་ལ་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ཨི་རན་ལ་གཏོར་སྐྱོན་ཞེ་པོ་དང་ཨ་ནི་དམིགས་སུ་ཡང་ན་ཨི་རན་གྱི་དེ་རེད་ད་ཅིག་སྣུམ་ཡོད་ས་གི་གླིང་ཕྲན་ཚོ་ལ་གཏོར་སྐྱོན་ཞིག་བཏང་ཡོད། ད་སོང་ད་དེ་གི་གཏོར་སྐྱོན་དེ་མུ་མཐུད་བཏང་ནས་ཞེད་སྣང་ཚ་པོ་ཞེ་པོ་ཆགས་ན་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱིའི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་སྒོ་རྒྱག་ག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་མཚོ་དམར་པོ་འགྲམ་སུ་ལ་ཡང་ད་བབ་མ་འདུག་ལ་ཉེ་ཆེ་བ་ཡང་ད་ལྟ་ཡུ་རོབ་དང་ཕར་ཚུར་ཡང་ཅ་ལག་དབོར་ས་བ་ད་དེ་ཡང་རྦད་དེ་བཀག་ཡག་གི་དེ་འདྲའི་འཆར་གཞི་བཏིང་རྒྱུ་ཉེན་བརྡ་ཅིག་བཏང་འདུག་ད་དེ་ག་འདྲ་ཟེར་ད་དེ་ག་ཟེར་བབ་མ་འདུག་འགྲམ་སུ་ལ་ཡང་ད་ཨི་རན་གྱི་སྲིད་ཞབས་ཞུ་ཧུ་ཐི་ཡ་རོ་དེ་འདྲ་སོང་ཙང་ཡང་རྦད་དེ་ད་ཨ་རི་དང་ཨི་ཟི་རལ་གྱི་འགྲམ་མ་འདྲ་ཆགས་ན་དེ་ཡང་བཀག་ཡག་དེ་འདྲའི་གང་ལྟར་བས་ཉེན་བརྡ་དེ་འདྲ་བཏང་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་འདི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་འདི་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་ཚོ་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ད་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རོགས།